མ་འཇོག་དེ་མེད་མེད་མེད་ད་སུ་གི་ཤི་མ་ཐོན། དེ་ཡང་ཧེ་མ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་དགུང་ལོ་29་དེ་ཅིག་ན། དེ་ལས་ཁོ་རང་གི་ཚེ་རབས་ཀྱི་རྩ་བའི་བླ་མ་རིག་འཛིན་ཀུ་མ་ར་ཛའི་སྤྱན་སྔ་ལ་བྱོན་པས། དེ་ལས་རིག་འཛིན་ཀུ་མ་ར་ཛ་གི་དྲུང་ལས་རྫོགས་པ་ཆེན་པོ་གསང་བ་སྙིང་ཐིག་གཙོ་བོར་གྱུར་པའི། དེ་ལས་སེམས་སྡེ་ཀློང་སྡེ་མན་ངག་སྡེ་ལ་སོགས་པ། དེ་ནས་གསང་སྔགས་རྫོགས་པ་ཆེན་པོའི་ཆོས་ཚུལ་ལེ་ཤ་ཅིག་གསན་པས། དེའི་སྐབས་སུ་ཀུན་མཁྱེན་ཆེན་པོ་གིས་དེ་ཁོ་རང་གི་རྩ་བའི་བླ་མའི་དྲུང་དུ་དམ་བཅའ་ཕུལ་ཏེ། ང་གིས་མི་ལོ་6་གི་རིང་ལ་ཨ་ནི་དེ་ང་གིས་ཉམས་སུ་ལེན་པའི་སྒྲུབ་པ་མཛད་ནི་ཡིན་ཟེར་ཨ་ནི་བའི་དམ་བཅའ་ཕུལ། དེ་ལས་བླ་མ་དང་འབྲལ་བ་མེད་པ་ཨ་ནི་བའི་བཞུགས་ཏེ། དེ་ལས་རིག་འཛིན་ཀུ་མ་ར་ཛའི་སྐུ་མདུན་ལས་ཆོས་དེ་ཚོ་གསན། སྒྲུབ་པ་ཉམས་ལེན་དེ་ཚོ་མཛད་ཨ་ནི་བའི་ད་མཛད་དེ་བཞུགས་པ་ཡིན་པས། དེ་ལས་རིག་འཛིན་ཀུ་མ་ར་ཛ་འདི་ད་ཁོ་རང་བྱ་བཏང་པ་འབད་ནི་དེ་གིས། དེ་ཁོ་རང་གི་སློབ་མ་འདི་ཚོ་རང་སོ་སོ་གི་སྡོད་ས་གནས་ལ་ཞེན་ཆགས་སྤང་བར་བྱ་བའི་ཕྱིར་དང་། དེ་ལས་འཁོར་བ་ལ་སྙིང་པོ་མེད་པ། དེ་སྐྱོ་ཤས་སྐྱེ་ནི་གི་དོན་ནས་དེ་ཁོང་ས་ཆ་གཅིག་ལ་མི་བཞུགས་པ། ཨ་ནི་སྤོ་བོ་སྤོ་ཡོད་པའི་མ་དབེན་པ་ལུང་སྟོང་དེ་ཚོ་ན་སྤོ་ཡོད་སྤོ་ཡོད་པའི་ཧ་ལམ་དེ་ཟླ་བ་དག་པོ་གཅིག་ནང་ཚར་དགུ་ར་ནི་བའི་སྤོ་བའི་ཨ་ནི་བའི་མཛད་དོ་ཡོད་པས། ཨ་ནི་མཛད་པའི་རྐྱེན་གྱིས་འདི་ཀུན་མཁྱེན་ཆེན་པོ་ཡང་གནམ་མེད་ས་མེད་འོ་བརྒྱལ་སུ་བྱུང་ནུ་བ། དེ་སྐབས་སུ་དེ་ལས་ན་བཟའ་ཡང་དཀོན་དྲགས། དེ་ལས་སོ་གསོལ་ཇ་ལ་སོགས་པ་གནམ་མེད་ས་མེད་དཀོན་དྲགས་པས་ཨ་ནི་གསུང་གི་དཀའ་བ་ལེ་ཤ་སྤྱད་གནང་གནང་ཡིན་ཟེར་འདུག། དེ་ཀུན་མཁྱེན་ཆེན་པོ་དེའི་སྐབས་སུ་ལྭ་བ་གཉིས་ཀྱི་ད་གསོལ་ཆས་དེ་ང་བཅས་ར་སྐབས་ཕྱི་འབྲས་གསུམ་དང་། དེ་ལས་བཅུད་ལེན་རིལ་བུ་ཡོང་ནི་མེད་ཨ་ནི་བས་ནི་དངུལ་ཆུ་རིལ་བུ་21་ཙམ་ཨ་ནི་གཅིག་ལུ་འཚོ་བ་ལ་བརྟེན་ཏེ་ཨ་ནི་བས་ལམ་པས་བཞུགས་པ་དང་། དེ་ལས་བོད་གངས་ཅན་གྱི་ལྗོངས་སུ་གནམ་མེད་ས་མེད་ད། དེ་ལས་ས་བསིལ་ས་གྲང་ས་འབད་ནི་དེ་དེ་དགུན་གྱི་སྐབས་སུ་དམིགས་བསལ་བྱེད་ནི་མེད་ནི་དེ་གིས་ད་དེ་ནང་འབད་བ་ཅིག་སྦོ་ར་ཕ་ཚ་སུམ་ཅུ་ཨ་ནི་སུམ་ཅུ་ཡོད་མེད་ཨ་ནི་གི་གདན་དང་། དེ་ལས་ན་བཟའ་གཅིག་མཐུད་འབད་བས་དགུན་ཁ་བ་བརྒྱབ་པའི་སྐབས་སུ་ཨ་ནི་ནང་ལ་འཛུལ་བས་ཨ་ནི་གསུམ་པས་ན་གནམ་མེད་ས་མེད་སྒྲུབ་པ་དཀའ་སྤྱད་མཛད་པས་གནས་པའི་མཛད་པ་ཡིན་པས། ད་གནས་པའི་བཞུགས་པའི་སྐབས་སུ་ལ་དེ་ལས་དམ་ཅན་རྡོ་རྗེ་ལེགས་པ་དང་དེ་གཡུ་སྒྲོན་མ་གཉིས་ཀྱིས་དེ་ཡང་ནས་ཡང་དུ་ད་གསོལ་བ་བཏབ་སྟེ་ཀུན་མཁྱེན་ཆེན་པོ་དེ་ཕར་གངས་རི་ཐོད་དཀར་ཨུ་རྒྱན་ཆོས་རྫོང་ལ་དེ་བྱོན་གནང་ཟེར་ཁོང་གིས་དེ་གདན་དྲངས་པ་ལ་བརྟེན་ནས་དེ་ཀུན་མཁྱེན་ཆེན་པོ་གངས་རི་ཐོད་དཀར་ལ་བྱོན། དེའི་སྐབས་སུ་དེ་ཁོ་རང་གི་ད་སློབ་མ་ད་ཨ་ནི་བའི་ཡོད་པ་ཡིན་པ་སློབ་མ་དེ་ཚོ་ལུ་དེ་བཀའ་ཆོས་དེ་ཚོ་ཡང་གནང་། དེ་ནས་སྒྲུབ་པ་ཉམས་ལེན་མཛད། སྒྲུབ་པའི་བསྟན་པའི་རྒྱལ་མཚན་བསྒྲེངས། ཨ་ནི་གསུམ་མཛད། ད་དེའི་སྐབས་སུ་ཀུན་མཁྱེན་ཆེན་པོ་ད་འགྲོ་དོན་རྒྱས་པའི་སྐབས་འོང་ནོན་པས་ཨ་ནི་བན་དེ་གིས་དེ་བར་བར་ཁོ་རང་གི་རྩ་བའི་བླ་མའི་སྐུ་མདུན་ལུ་བཅར། དེ་དོགས་སེལ་དེ་ཚོ་ཞུ། དེའི་སྐབས་སུ་དེ་ནི་འཁོར་གསུམ་ཡོངས་དག་གི་མཆོད་པ་ཚར་ལྔ། ཨ་ནི་གསུམ་དང་དེ་ནང་བོ་གི་སྤོང་དག་ཟེར་ལབ་པའི་སྤོང་དག་ཟེར་རང་ལོ་ག་ཅི་ཡོད་ག་ར་བླ་མ་ལ་ཕུལ། ཨ་ནི་གསུམ་ཚར་ལྔ། གནམ་མེད་ས་མེད་ད་སྟོབས་ཆེ་ར་ཚར་གཉིས་ཨ་ནི་གསུམ་ཕུལ། དེ་ལས་གངས་རི་ཐོད་དཀར་ལུ་ཟླ་བ་ངོ་རེ་བཞིན་དུ་དེ་ཡར་མར་གྱི་ཚེས་བཅུ་དེ་ཚོ་བཙུགས། གཏོར་མ་དང་ནི་གནམ་མེད་ས་མེད་ཚོགས་ཀྱི་མཆོད་པ་ལ་སོགས་པ་རྒྱ་ཆེན་པོ་ཨ་ནི་གསུམ་ད་མཛད། དེའི་སྐབས་སུ་དེ་ཀུན་མཁྱེན་ཆེན་པོ་དེ་ད་འོད་གསལ་ཐོད་དཀར་གྱི་ལམ་ནས་དེ་ནི་ཆོས་ཉིད་རིག་པ་ཚད་ཕེབས་ཀྱི་ས་ལ་ཕེབས་ཏེ་ཨ་ནི་བི་ད་བཞུགས་ཏེ་ཡོད་པ་ཡིན་པས། རིག་པ་ཚད་ཕེབས་ཀྱི་ས་ལ་ཕེབས་ཏེ་བཞུགས་པ་དང་། ད་དེའི་སྐབས་སུ་དེ་ལས་ཡི་དམ་གྱི་ལྷ་ཚོགས་ལེ་ཤ་ཅིག་གི་ཞལ་གཟིགས། ལྷག་པར་དུ་ཡང་དེ་ལས་པཎ་ཆེན་བི་མ་ལ་མི་ཏྲ་དངོས་སུ་བྱོན་ཏེ་ཞལ་གཟིགས་ཏེ་དེ་ལས་པཎ་ཆེན་བི་མ་མི་ཏྲ་གིས་གསུངས་ནུག་པ། ད་དུང་ཁོང་གིས་ཨ་ནི་ཆོས་སྐོར་བི་མ་སྙིང་ཐིག་དང་དེ་ལས་རྫོགས་པ་ཆེན་པོ་གསང་བ་སྙིང་ཐིག་དེ་ལས་ད་ཆོས་ཀྱི་ཨ་ནི་ནང་ལས་དེ་སྙིང་པོ་སྙིང་པོ་དེ་ཚུ་བཅུད་བསྡུས་པས་གདུལ་བྱ་འདི་ཚོ་གནམ་མེད་ས་མེད་ད་ཉམས་སུ་ལེན་ནི་ལུ་དེ་འཇམ་ཏོང་ཏོ་ཨ་ནི་གསུམ་གྱི་ཁྱོད་ར་གིས་དེ་ཕར་ཚུར་ཕྱོགས་སྒྲིག་མཛད་དེ། དེ་ལས་ཁྱོད་ར་གི་སློབ་མ་དེ་ལས་གཞོན་ནུ་སངས་རྒྱས་ཞེས་པ་ཁྱོད་ཨ་ནི་ལུ་དེ་མ་ཨ་ནི་གནང་། ཨ་ནི་ག་ཅི་སྨོ་ཟེར་བ་ཅིན་དེ་ལས་ཁྱོད་ར་གི་རྩ་བའི་བླ་མ་རིག་འཛིན་ཀུ་མ་ར་ཛ་གི་སྐྱེ་བ་ཡིན་ཟེར་ཨ་ནི་སྦེ་བི་མ་མི་ཏྲ་གིས་ལུང་བསྟན། དེ་ནང་ལས་མར་སྦེ་གཞོན་ནུའི་མཚན་ཅན་བདུན། དེ་ལས་སྣ་ཡི་རྩེ་མོ་ལ་དེ་ལས་ཨ་ཡིག་གི་ཡོད་པ་ཨ་ནི་གསུམ་70འི་རིང་ལུ་ཨ་ནི་གསུམ་འབྱུང་ཟེར། ཨ་ནི་དེ་ཚུ་གིས་ཡང་རྫོགས་པ་ཆེན་པོའི་བསྟན་པ་སྤེལ་འོང་ཟེར་པཎ་ཆེན་བི་མ་མི་ཏྲ་རང་གིས་དེ་ལས་བསྐུལ་མ་གནང་བ་དང་། དེ་པཎ་ཆེན་བི་མ་མི་ཏྲ་ དང་། དེ་ལས་སྐུ་གསུང་ཐུགས་གསུམ་ད་ཀུན་མཁྱེན་ཆེན་པོ་རྣམ་པ་གཉིས་དབྱེ་བ་མེད་པར་བྱིན་གྱིས་བརླབས་པ་ལ་བརྟེན་ཏེ། དེ་ལས་དགོངས་པའི་གཏེར་ལས་ད་དུང་ཨ་ནི་བླ་མ་ཡང་ཏིག་གི་ཆོས་སྐོར། དེ་ལས་ཧ་ལམ་ད་53དེ་ཞིག་ཡོད་པའི་ཨ་ནི་གསུམ་གྱིས་ཁོང་གིས་དེའི་སྐབས་ལ་དགོངས་པའི་གཏེར་ལས་ཕབ་པའི་ཨ་ནི་གསུམ་མཛད་འདུག། དེ་ལས་པཎ་ཆེན་བི་མ་མི་ཏྲ་གིས་དབུ་རུ་ཞྭ་ཡི་ལྷ་ཁང་ཕྱོགས་ལུ་ཕྱག་མཛུབ་བཙུགས་ཏེ་ཨ་ནི་དབུ་རུ་ཞྭ་ཡི་ལྷ་ཁང་དེ་དེ་ཉམས་གསོ་འབད་དགོས་ཟེར་བཀའ་གནང་། བཀའ་གནང་པ་བཞིན་དུ་དེ་ལས་ཀུན་མཁྱེན་ཆེན་པོ་དབུ་རུ་ཞྭ་ཡི་ལྷ་ཁང་ནང་བྱོན་པས། དེ་དབུ་རུ་ཞྭ་ཡི་ལྷ་ཁང་དེ་ཉམས་གསོ་ཞུ། དེའི་སྐབས་སུ་ཧེ་མ་ལས་མནན་བཞག་མི་གི་མནན་པ་དེ་ཚོ་ཐོད་པ་དེ་ཚོ་ཡར་ནམ་མཁའ་ལ་འཕར་བའི་གནམ་མེད་ས་མེད་ཨ་ནི་སྦེ་འཚུབ་བྱུང་བའི་སྐབས་སུ་ཀུན་མཁྱེན་ཆེན་པོ་ཀློང་ཆེན་རབ་འབྱམས་པ་གུ་རུ་དྲག་པོའི་སྐུར་བཞེངས་ཏེ། དེ་ལས་དམ་སྲི་དེ་ཚོ་ག་ར་མར་མནན། དེ་ལས་མདོར་ན་ད་ཞྭ་འོག་ཏུ་མནན། ད་ཨ་ནི་གསུམ་ད་གང་ལྟར་དེ་མཆོད་རྟེན་གྱི་འོག་ལ་མནན་པ་ཨ་ནི་གསུམ་མཛད་དེ་མེད་མཛད་པས། ད་ཐ་མ་དེ་ལུ་ད་དབུ་རུ་ཞྭ་ཡི་ལྷ་ཁང་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་ཆ་ཚང་ཨ་ནི་སྦེ་དེ་གྲུབ་སྟེ། དེ་རབ་གནས་མཛད་པའི་སྐབས་སུ་སྟོན་པ་ཤཱཀྱ་ཐུབ་པ། རྒྱལ་ཚབ་འཇམ་དཔལ་མགོན་པོ། འཕགས་པའི་གནས་བརྟན་16ལ་སོགས་པ་ཚོ་གནམ་མེད་ས་མེད་དེ་ཐུགས་དགྱེས་པའི་གི་ཉམས་སྦེ་ག་ར་དེ་འཛུམ་ཤིག་ཤིག་ཨ་ནི་གསུམ་དེ་ལས་ཀུན་མཁྱེན་ཆེན་པོ་ལུ་ཞལ་གཟིགས། དེའི་ནང་ལས་ཀྱང་དེ་ལས་རྒྱལ་བ་འཇམ་དཔལ་གྱིས་ཀུན་མཁྱེན་ཆེན་པོ་ལུ་དེ་ཕྱག་མཛུབ་གཏད་དེ། ཁྱོད་མ་འོངས་པ་ན་དེ་བཞིན་གཤེགས་པ་དེ་རི་རབ་མར་མེ་རྒྱལ་མཚན་ཞེས་བྱ་བ་ལ་མངོན་པར་རྫོགས་པར་སངས་རྒྱས་འོང་ཟེར་ཨ་ནི་གསུམ་གྱི་ད་ལུང་བསྟན་ཐོབ། ཨ་ནི་གསུམ་ད་མཛད་པའི་གི་ལོ་རྒྱུས་རྣམ་ཐར་ནང་ལུ་ཨ་ནི་གསལ་འོང་མས། དེ་ལས་རིམ་པ་བཞིན་དུ་དེ་ཀུན་མཁྱེན་ཆེན་པོ་ང་བཅས་ར་ནཱ་འབྲུག་ད་དེའི་སྐབས་སུ་ལྷོ་མོན་ཞུ་ལྷོ་མོན་གྱི་ཕྱོགས་སུ་བྱོན་ཏེ། དེ་ནཱ་གི་གཟུགས་ཅན་མི་དང་གཟུགས་མེད་ལྷ་འདྲེ་ལ་སོགས་པ་དེ་དག་དེ་ནི་གནམ་མེད་ས་མེད་ད་གདུལ་དཀའ་བ་དེ་ཚོ་ག་ར་དེ་ཀུན་མཁྱེན་ཆེན་པོས་འདུལ་བས། ད་གང་ལྟར་དགེ་བའི་སྣང་བ་ལ་བརྟེན་སྣང་བ་དང་བཅས་པར་གྱུར་ཏེ། དེ་ལས་ཕར་ད་དུང་ཐར་པ་གླིང་གཙོ་བོར་གྱུར་པའི་གླིང་བརྒྱད་ལ་སོགས་པ་ཕྱག་བཏབ། ཀུན་མཁྱེན་ཆེན་པོ་ཁོ་རང་རང་བྱོན་པའི་ང་བཅས་ནང་ལུ་དེ་ལས་སྙིང་ཐིག་ཡེ་ཤེས་ཀྱི་དབང་དེ་ཚོ་ཐོག་མར་ད་ཀུན་མཁྱེན་ཆེན་པོ་ཁོ་རང་གིས་དངོས་སུ་སྦེ་གནང་སྟེ། ཨ་ནི་སྦེ་བྱུང་བའི་གི་དེ་ཆོས་ཚུལ་ཨིན་པས། ཨ་ནི་གི་སྐོར་ལས་ད་རེས་ད་ཨ་ནི་གི་ནང་ཚན་དེ་བླ་མ་ཡང་ཏིག་གི་དབང་འདི་དེ་ཕུལ་དོ་ཟེར་ཨ་ནི་སྦེ་ཞུ་དོ་ལགས། ད་བླ་མ་ཡང་ཏིག་ཁ་ས་ལ་ཅོག་ར་འཐདཔ་སྦེ་ནང་གསེས་ལུ་དེ་ལས་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་ཨ་ནི་གསུམ་དབང་ད་ནང་གསེས་བཞི་ཙམ་ཅིག་འདུག། ད་ད་རེས་འདི་དེ་སྤྲོས་བཅས་ཀྱི་དབང་འདི་ཨ་ནི་སྦེ་ཕུལ་ནི་ཨིན། དེ་ནི་ག་ར་གིས་ཐུགས་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གསལ་བཏབ་སྟེ་གསན་གནང་ཞུ་ནི་ཨིན།